མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉིན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་མཚན་ལམ་རིང་མོ་གི་ནང་ང་། རྩོམ་པ་པོ་འབྲོག་སྐྱ་བོ་ལགས་ཀྱིས་བརྩམས་ནོ་གི་བརྩེ་དུང་གི་གཏམ་རྒྱུད་རིང་མོ། ཀླུ་མོ་ཟེར་གོ་ནོ་འདི་གྱེར་འདོན་ཟིག་བྱོས་ཡིན། ཆུང་དུས་ཨ་ཁ་གཉིས་ཁྱིམ་མཚེས་ཡིན་པ་དྲན་ནམ། དགུན་ས་ལུང་ཀུན་ཏོ་དང་། དབྱར་ས་མེ་ཏོག་ལུང་བའི་ཁ་ན་ཡོད་པ་དྲན་ནམ། དེ་དུས་ཁྱོད་ལ་ར་ལ་ཞིག་ཡོད་པ་དྲན་ནམ། སྐེ་ན་སྲུང་འཁོར་ཞིག་དང་བཅས་པའི་ཕྱག་མདུད་མང་བོ་ཞིག་ཡོད་པ་དྲན་ནམ། འུ་གཉིས་ཀས་ཟོག་ར་དང་ལུག་ར། ནོར་ལུག་ཡིན་ཁུལ་གྱིས་གདང་ལ་བཏགས་པ་དང་། ཁྱོད་ཀྱིས་ཨ་ཅེ་ལ་རྩེད་རོགས་མ་བྱས་པ་དྲན་ནམ། གད་པའི་ས་ནག་ནང་ལ་ཁང་བ་ཞིག་བྲིས་ཏེ། ཁྱོད་ཨ་མ་དང་ང་ཨ་ཕ་ཡིན་ཁུལ་གྱིས་རྩེ་བ་དྲན་ནམ། ཁྱེད་དཀར་ཆག་ནང་ལ་ས་ནག་བཀྱིས་ནས་ཇ་ཡིན་ཁུལ་གྱིས་ང་ལ་འཐུང་དུ་བཅུག་པ་དང་། ངས་ལྕང་མ་ཞིག་རྟ་ཡིན་ཁུལ་གྱིས་ཞོན་ཏེ། ཁྱོད་ཕང་བ་བཟུང་བས་ཤིང་ཐོག་ལ་འགྲོ་དགོས་ཞེས་པ་དྲན་ནམ། ཐེངས་ཤིག་ཁྱེད་ཚང་གི་ཨ་ཅེ་རྒྱུགས་ཡོང་ནས་ང་ལ་རྩེ་རྡོ་འདང་ཆེན་ཞིག་ཡོད་པ་བཀྱགས་པ་དང་། ངས་ཁྱོད་ཚང་གི་ཨ་ཅེ་ལ་སྣབས་ཁ་མ་དང་ཤི་རོ་མ་ཞེས་ངུ་ཞོར་ལ་སྡིགས་དམོད་བཏང་བ་དྲན་ནམ། ཁྱོད་ངའི་ཕྱོགས་ནས་ལངས་ཏེ། ཁྱོད་ཀྱི་ཨ་ཅེ་ལ་ས་ཐོ་ཞིག་གིས་བརྒྱབ་པ་དང་། ཨ་ཅེ་སྤོ་ལངས་ནས་ཨ་མ་ལ་བཤད་དུ་སོང་བ་དྲན་ནམ། དེ་དུས་ཡང་འུ་གཉིས་མོ་སྔུན་ལ་བུད་ནས། ཁྱེད་ཨ་མ་ལ་མ་བཤད་དང་ངེད་གཉིས་ལ་གླ་ལ་ཡོད་དུས་ཁྱོད་ལ་དགོས་ནས་སྟེར་ཞེས་ངོ་དགའ་བྱས་པ་དྲན་ནམ། དབྱར་ཁ་ཞིག་ལ། འུ་གཉིས་སྣ་ཁུག་གཅིག་ཏུ་བེའུ་འཚོ་རུ་སོང་བ་དྲན་ནམ། ངས་མེ་ཏོག་སེར་ཆེན་གྱི་སྐེ་རྒྱན་ཞིག་བླུས་ནས་ཁྱོད་ལ་རང་གི་མི་ཚེ་ནང་གི་ལེགས་སྐྱེས་ཐོག་མ་བྱིན་པ་དྲན་ནམ། དེའི་རྗེས་ནས་འུ་གཉིས་རྐང་རྗེན་ལ་སྤང་ཁུག་ཅིག་ཏུ་སོང་ནས། ཁ་གནམ་ལ་འཁོར་ཏེ་གན་རྐྱལ་དུ་ལོག་ནས་བསྡད་པ་དང་། ངས་ཉི་འོད་ནང་དུ་ལག་པ་བསྲིངས་ནས། ང་ལག་ཆགས་ན་ཁྱོད་མནའ་མ་ལེན་རྒྱུ་ཡིན་ཞེས་བཤད་པ་དྲན་ནམ། དེའི་རྗེས་ཤིག་ནས། ང་ཁྱེད་ཚང་ལ་ཁྱི་རྒན་མདོག་མེད་ཅིག་ཡོད་པ་དེའི་ཁ་ནང་ལ་ཤོར་ནས། ཅུང་མིན་ན་རྩབ་སོང་བ་དྲན་ནམ། ཁྱོད་རང་ངུ་ཞོར་དུ་ཁྱི་རྒན་ལ་རྡོ་བས་བརྒྱབ་པ་དང་། ཁྱོད་ཀྱིས་ཁྱི་རྒན་ལ་མཛུབ་མོ་ཀེར་ནས། ད་ནས་བཟུང་ཁྱོད་ངེད་ཚང་ལ་མི་དགོ། ངེད་ཚང་ལ་ཁྱོད་འདྲ་བའི་ཁྱི་རྒན་ངན་པ་ཞིག་མེད་ཅེས་བཤད་པ་དྲན་ནམ། ཡང་དེའི་ཕྱིར་ལོ་ཞིག་ལ། འུ་གཉིས་མེ་ཏོག་ལུང་བའི་མདོ་རུ་སྒོག་པ་འཐུ་རུ་སོང་ཞིང་། ངས་བྲག་རྩ་ཞིག་ནས་བྱིའུ་ཚང་སྟོང་བ་ཞིག་གཏོར་བས། ཁྱོད་སྤོ་ལངས་ནས་ང་ལ་ཁ་ཡ་མ་བྱས་པ་དྲན་ནམ། ཀླུ་མོ། ངས་ཁྱོད་སྤོ་བཏང་བའི་ཆེད་དུ། ཡར་རྒྱུག་མར་རྒྱུག་བྱས་ནས། རྩྭ་སྐྱ་དང་ཤིང་སྟར་སྐམ་པོ་མང་བོ་ཞིག་འཐུས་ཏེ། ཁྱོད་ཀྱི་རིག་ས་ནས་བྱིའུ་ཚང་སོ་མ་ཞིག་ལས་ཁུལ་བྱས་པ་དྲན་ནམ། ཁྱོད་རང་གོམ་གང་ཡང་མི་འགྲོ་བར་སར་བསྡད་ནས། བྱིའུ་ཚང་འདི་བྱིའུ་ཏ་ཨ་མའི་ཁང་བ་རེད། སང་ལོ། བྱིའུ་ཏ་ཨ་མས་འདིའི་ནང་དུ་བྱིའུ་ཕྲུག་འཇོག་དགོ་ནི་རེད། ད་ཅི་བྱིའུ་ཚང་གཏོར་བཏང་ངས། བྱིའུ་ཏ་ཨ་མར་བྱིའུ་ཕྲུག་འཇོག་ས་ཡོད་ནི་མ་རེད། བྱིའུ་ཏ་ཨ་མ་སྒོ་ནས་ཉལ་ན་འཁྱག་ནི་རེད། སྙིང་རྗེ་རེད། ཁྱོད་མྱི་ངན་རེད། ད་ངས་ཁྱོད་ཁ་མི་གྲག་ཞེས་སྤོ་རྒྱག་བྱེད་ཀྱིན་བཤད་པ་དྲན་ནམ། དེའི་རྗེས་ཤིག་ནས་འུ་གཉིས་མཉམ་པར་རང་རང་གི་ཡུ་བའི་ཁ་བཀོད་བཞིན། ཡུ་བ་དང་ཁ་ཐག་རིང་བའི་ཤིང་ཐོག་ལ་སློབ་གྲྭ་འདོན་དུ་སོང་ཞིང་། ཁྱེད་ཚང་གི་ཨ་ཕས་ཁྱོད་ལ་དཔེ་ཁུག་གློ་ཁ། སྟེང་ན་ཞི་ལ་ཐང་མོ་ཅན་ཞིག་ཉོས་པ་དྲན་ནམ། ཁྱེད་ཚང་གི་ཨ་ཕས་ང་ལ་ཡང་ལྕགས་སྒམ་ཞིག་དང་ཞ་སྙིང་འགའ་ཉོས་ནས་བྱིན་པ་དང་། ད་ནས་བཟུང་ཁྱོད་གཉིས་སློབ་མ་ཡིན་པས་སློབ་སྦྱོང་ཡག་པོ་བྱས་ན། རྗེས་མར་ལས་བྱེད་པ་ཆགས་རྒྱུ་རེད་ཅེས་ཁ་ལ་སློབ་གསོ་བྱས་པ་དྲན་ནམ། སློབ་གྲྭའི་ནང་ནས་འུ་གཉིས་ཀས་ཞོགས་པ་རེ་རེ་མདུན་ཅོག་གི་སྟེང་ལ་སྟབས་ཁུག་གི་བྲོ་རྫས་བཏབ་ནས། དེའི་ནང་ལ་གོ་རེ་སྦྲེལ་ཏེ་ནང་ཇ་འཐུང་བ་དྲན་ནམ། སློབ་གྲྭའི་ནང་ནས་འུ་གཉིས་ཀས་ས་སྲོད་རེ་རེ་རང་རང་གི་མཛུབ་མོ་བཅད་ནས་ས་རྡུལ་གྱི་ནང་དུ་ཨང་ཀི་དང་གསལ་བྱེད་བྲིས་ནས་སློབ་ཚན་ལ་བསྐྱར་སྦྱོང་བྱས་པ་དྲན་ནམ། དགེ་རྒན་གྱིས་མི་རིག་ས་ནས་ཡར་མར་ལ་བདའ་རེས་དང་ཤོག་བུའི་གནམ་གྲུ་གཏོང་རེས་བྱས་ཤིང་། སྐད་མགོ་མཐོན་པོས་ས་སྐྱ་ལེགས་བཤད་དང་ཚངས་མགུར་ཚིག་དུམ་རེ་བློ་ལ་འཛིན་ཁུལ་བྱས་པ་དྲན་ནམ། དགུན་ནང་སྟོན་ཁ་ཞིག་ལ། ངས་ཁྱོད་ལ་ལས་བྱ་འབྲི་རོགས་བྱས་པ་དགེ་རྒན་གྱིས་ཤེས་ནས། དགེ་རྒན་གྱིས་སློབ་གྲོགས་ཀུན་པོའི་སྔུན་ནས་ཁྱོད་ལ་ངོ་མཚང་འབྲུས་པ་དང་། ངའི་ལག་པའི་ནང་ལ་སྨྱུག་མ་ལེབ་ལེབ་ཅིག་གིས་གཅིན་སྐྱག་སྒྱིད་ཁུག་ཏུ་འཆོར་ལ་ཁད་ཅིག་སྤྲད་པ་དྲན་ནམ། ངས་དགེ་རྒན་ངོ་ནག་དེ་ལ་ཁ་ལན་ཞིག་བྱས་པས། ཁོས་ང་ལ་རས་ཤོག་ཅིག་གཡུགས་པས་ཀོ་རྡུང་རྡུང་ཞིག་བྱས་ཤིང་། ཁྱོས་ངའི་གོམ་པའི་སྟེང་གི་ས་རྡུལ་སྤྲུགས་ཞོར། ད་ནས་དགེ་རྒན་གྱིས་ཁྱོད་ལ་བསྐྱལ་ན། འུ་གཉིས་སློབ་གྲྭ་ནས་བུད་དེ་རི་ནང་ལ་བྲོས་འགྲོ་ཞེས་བཤད་པ་དྲན་ནམ། ཡང་དགུན་ཁ་ཞིག་ག་ངས་རྒྱ་ལམ་ན་རླུང་གིས་ཁུར་ནས་འགྲོ་བའི་རྙིང་རུལ་དུ་གྱུར་བའི་སྒོར་མོ་ཉིས་ཤོག་ཕྱེད་ཀ་ཞིག་རྙེད་པ་དང་། ཁྱོད་ཀྱིས་རང་གི་གློ་ཁུག་ལས་ཉིས་ཤོག་སོ་མ་ཞིག་བླངས་ནས། དེ་ཕྱེད་གཉིས་སུ་བཏང་ནས་བཤགས་བཏང་བ་དྲན་ནམ། དེའི་ཕྱེད་ཀ་ངའི་སྒོར་མོ་ཉིས་ཤོག་རྙིང་བ་དེ་ལ་མཐུད་རྗེས། ཆུ་ཤོག་སྦྱོར་ཞིག་གིས་སྦྱར་ནས་ང་ལ་བྱིན་པ་དང་། ངས་ཁྱོད་ལ། ཀླུ་མོ། དེ་ལས་ཉིས་ཤོག་སོ་མ་དེ་མི་དགའ་འམ་ཞེས་བཤད་པས། ཁྱོད་ཀྱིས་འདང་ཞིག་བརྒྱབ་ནས། ཧ་བོ། ང་འདི་ཅི་འདྲའི་གླེན་མ་ཞིག་རེད་ཞེས་བཤད་པ་དྲན་ནམ། དེ་ནས་འུ་གཉིས་ཕན་ཚུན་གྱི་གདོང་ལ་ཅེར་ནས། ཁོག་ལ་གཟེར་འབུད་རག་བར་དུ་བགད་ནས་བསྡད་པ་དྲན་ནམ། སློབ་གསེང་དུས་སུ། འུ་ཚོས་ཐག་ལྡང་དང་ལྕགས་སྐོར་བསྐོར་ནས་སུམ་འཇོག་འགྲན་པ་དང་། ཁང་ཐོའི་རྒྱག་རེས་དང་སྐེ་རགས་ཀྱི་བཀྱིག་རེས་བྱེད་པ་དྲན་ནམ། འུ་ཚོས་སྐོར་དང་སྐོར་བྱས་ཏེ། ཀྲུང་གོ་དང་རི་པིན་བྱས་ནས་བརྩེས་པ་དང་། ངས་མི་དེ་དག་ལ་དྲག་རྩལ་གྱིས་བརྒྱབ་ནས་ཡར་ལངས་རྒྱུ་མེད་པ་ཞིག་བཟོས་རྗེས། སློབ་གྲོགས་ཚོས་ངའི་མིང་ལ་མ་ཡང་དྲན་ཞེས་བཏགས་ནས་དགའ་འབོད་བྱས་པ་དྲན་ནམ། དུས་ཚོད་འགའམ་ཉིན་འགའི་རྗེས་སུ། ཁྱོད་ཀྱིས་ང་རང་ཐང་ནས་འགྲོ་བ་མཐོང་ནས། ཁྱོད་ལ་ཅི་བྱུང་སོང་ཞེས་དྲིས་ཤིང་། རྐང་སྣམ་སུག་ཁ་བཙན་གྱིས་ཡར་བརྫེ་རུ་བཅུག་པ་དང་། ཁྱོད་ཀྱིས་སྔོན་པོ་དང་དམར་ནག་བཅག་པའི་ངའི་རྒྱུ་ངར་དང་པུས་མོ་ལ་བལྟས་ཏེ། ངུ་ལ་ཁད་ཅིག་བྱས་ནས། ཚིག་དང་སྐད་ཆས་མི་མཚོན་པའི་ཕངས་སེམས་དང་སེར་སྣ་སྐྱེ་བའི་རྣམ་འགྱུར་བསྟན་པ་དྲན་ནམ། གཟའ་ཉི་མ་ཞིག་ལ། འུ་གཉིས་སློབ་གྲོགས་ཚོ་དང་འགྲོགས་ནས་རི་སྒང་དུ་ཨོང་བ་འགུམ་དུ་སོང་ཞིང་། ང་རང་རྐང་རྗེན་ལ་བུད་དེ་ཨོང་བ་ཐུ་བ་གང་རེ་གང་རེ་བྱས་ནས་བཀུམས་ཏེ། སྒྱེ་མོ་གཉིས་ཀའི་ཁ་རེ་མ་གང་དུ་བཅུག་པ་དང་། འུ་གཉིས་ལུང་ཁུག་གཅིག་བརྒྱུད་ནས་ཕྱིར་ཡུལ་ལ་ལོག་དུས། ངས་སེམས་ཆུང་མ་བྱས་པར་ཤེལ་ལྕགས་གཅིག་གི་སྟེང་ལ་སྤོས་ནས། རྐང་བའི་ཕྱི་རྟིང་ལ་རྨ་ཁ་ཆེན་པོ་ཞིག་བཟོས་པ་དྲན་ནམ། ཁྱོད་ཀྱིས་རང་གི་སྟོད་ལྭ་བཤགས་ནས་ངའི་རྐང་བ་དཀྲིས་ཏེ། ཨོང་བ་སྒྱེ་མོ་དོ་ཐག་པས་བསྡམས་ནས་ཁུར་ཏེ་ཡོང་བ་དྲན་ནམ། ཡང་གཟའ་ཉི་མ་ཞིག་ལ། འུ་ཚོ་སློབ་གྲྭའི་ཡར་ནང་གི་ཐ་ཆུའི་ཁར་གོམ་པ་འཁྲུ་རུ་སོང་ཞིང་། ངས་ལག་པ་སྡོད་མ་ཚུགས་པར་སྦ་བ་ཞིག་ཁྱེར་ནས་སོང་སྟེ། སློབ་གྲོགས་བུ་མོ་ཞིག་གི་གློ་ཁུག་ཏུ་བཅུག་པ་དང་། སྦ་བ་མཆོངས་ནས་སློབ་གྲོགས་བུ་མོ་དེའི་བརླ་ཐོག་ལ་ལྷུང་བས། ཁོ་མོ་སྙིང་ལོག་ཅིག་བྱས་ཏེ་ཅུང་མིན་ན་དབང་བོ་ཤོར་སོང་བ་དྲན་ནམ། ཀླུ་མོ། ཉི་མ་དེ་ཁྱོད་སྤོ་ལངས་ནས་ང་ལ་ཁ་ཡ་མ་བྱས་པས། ངས་ཁྱོད་སྤོ་བཏང་བའི་ཆེད་དུ། འགྲོ་རོགས་དག་གཅིག་རྗེས་གཉིས་མཐུད་ལ་མངགས་ནས། ཁྱོད་ལ་དགོངས་དག་ཞུ་རུ་བཅུག་པ་དང་། ངས་ཧ་ལམ་ཉིན་གང་བོར་མི་ཤེས་ཁུལ་གྱིས་ཁྱོད་ལ་ཆུ་བསྐྱལ་རོགས་དང་གོམ་པ་ཉི་མར་ལྡེ་རོགས་བྱས་པ་དྲན་ནམ། དེའི་རྗེས་སུ་འུ་ཚོའི་སློབ་གྲྭའི་ནང་དུ་ སློབ་གྲོགས་ཚོས་ཕན་ཚུན་ལ་འཕྲིན་ཡིག་བསྐུར་རེས་བྱེད་རྒྱུ་ཞིག་དར་བ་དང་། ངས་ཀྱང་ཤོག་ལྷེ་གྲུ་བཞི་མ་ཞིག་གི་སྟེང་ལ། ཞ་སྨྱུག་སྣེ་མོ་གསུམ་ཡོད་པ་ཞིག་གིས་གླུ་ཚིག་ཅིག་བྱས་ནས། ཁྱོད་ལ་ཆེས་ཐོག་མའི་བརྩེ་འཕྲིན་བསྐུར་ཁུལ་བྱས་པ་དྲན་ནམ། ཁྱེད་ཀྱང་དེ་བཞིན་གྱི་འཕྲིན་ལན་ཞིག་བྲིས་ནས་ང་ལ་བྱིན་པ་དང་། འུ་གཉིས་ཀྱིས་འཕྲིན་ཡིག་འདྲ་མ་ཁ་གྲངས་མི་ལོངས་པ་ཞིག་བྲིས་ནས་ཕན་ཚུན་ལ་བསྐུར་རེས་བྱེད་པ་དྲན་ནམ། ཉིན་ཞིག་ཁྱེད་ང་ལ་བྲིས་པའི་འཕྲིན་ཡིག་ཅིག་སློབ་གྲོགས་པྲ་ཚག་ཞིག་གི་ལག་ལ་ཤོར་ནས། ཁོས་མི་མང་པོའི་སྔུན་ནས་འཕྲིན་ཡིག་དེ་རྐུས་ཐོན་པའི་དོན་པས། ཁྱོད་རང་ངོ་ཚ་ནས་ངུ་ཤོར་སོང་བ་དྲན་ནམ། ཡང་ཁྱོད་འཛིན་གྲྭའི་ལས་རེས་པ་ཡིན་དུས་ཤིག་ལ། ང་སློབ་གྲོགས་ཚོའི་རྗེས་སུ་བསྡད་ནས་ཁྱོད་ལ་ཁྱིམ་ཕྱགས་རོགས་བྱས་པ་དང་། དགོང་པོའི་ཁ། ངས་ཁྱོའི་འགྲམ་པའི་སྟེང་ལ་འོ་ཞིག་བྱས་ནས་བྲོས་སོང་བ་དྲན་ནམ། དེའི་རྗེས་ནས། ངས་མི་མང་ས་ནས་ཁྱོད་མཐོང་ན་གཟུར་ནས་འགྲོ་དགོས་ཤིང་། ཁྱེད་ཀྱང་མི་མང་ས་ནས་ང་རིག་ན་འཚབ་ནས་འདར་འཇོག་པ་དྲན་ནམ། སྒོ་ཁ་ནས་གདོང་ཐུག་རེ་བརྒྱབ་དུས་འུ་གཉིས་ཀས་ངོ་དམར་ནག་གིས་ལོག་ནས་རང་རང་ས་ནས་ལུས་འགྲོ་བ་དྲན་ནམ།